རང་ཆེད་མངགས་ཀྱིས་འདི་ན་ལས་བཅར་བ་ཡིན། ཡོང་པ་ཡིན། དེ་ངས་ཁོ་རང་ཚོ་ལ་ལབ་པ་ཡིན། ང་འདི་ན་ཡོང་ཡ་དེ་སྤྱིར་བཏང་ཁྱེད་ཀྱི་སྐུ་གདུང་ལ་དེ་ནས་སྨོན་ལམ་རྒྱག་ག་ཡོང་པ་མ་རེད། དང་པོ། ང་འདི་ན་ཡོང་ཡ་དེ་ང་རང་གི་དེ་ནས་སོ་སོར་ཐར་པའི་གདམས་པ་རྩ་བའི་བླ་མའི་སྐུ་མདུན་ནས་ཞུ་བའི་སྐབས་སུ་ལ། ང་དེ་ནས་ལས་གྲྭ་གི་གཙོ་བོ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ། དེ་ནས་དེའི་གི་ཐོག་ལ་གཞུང་ཆེན་ཐམས་ཅད་ལོ་7་གྱི་རིང་ལ་བཀའ་ཁྲིད་གནང་། དེ་ནང་ནས་ཤེར་ཕྱིན་མངོན་རྟོགས་རྒྱན་ཚར་གཉིས་ཐམ་པ་བཀའ་ཁྲིད་གནང་མཁན་གྱི་དེ་ནས་བླ་མ་དགེ་བའི་བཤེས་གཉེན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དཔེ་བསྙུངས་ནས་དཔེ་འོ་བརྒྱལ་ཆེན་པོ་རེད་འདུག་ཁོ་རང་གི་ཞབས་ཕྱི་ཚོ་གིས་ང་ལ་ཁ་པར་བཏང་ནས། ང་ལ་ད་ཁ་པར་ཡོད་མ་རེད་དེ། ཁོང་ཚོ་ལ་ཁ་པར་བཏང་ནས་དེ་ནས་ང་ལ་ལན་འབྱོར་བ་རེད། ལན་འབྱོར་ནས་ཨ་ནི་ད་ཕར་ཞལ་པར་ཕུལ་དུས་ཨ་ནི་བཀའ་མོལ་གསུང་ཞིག་ཐུབ་ཀྱི་མི་འདུག་རེ་རེ་གཉིས་རེ་མ་གཏོགས། དཔེ་མ་སྲིད་ཚབས་ཆེན་པོ་འདུག་དེ་ནས་མོ་རྒྱབ་ཤོག་གསུང་གི་འདུག་མོ་ནི་དཔེ་མ་སྲིད་འཚུབ་པོ་འདུག་མོ་སྡུག་པོ་འདུག་དེ་བདེན་པ་བཤད་ཀྱི་རེད་བ། དེ་འདྲ་ཡིན་དུས་ད་དེ་འདྲའི་ཕར་ལབ་པ་ཡིན་ཁོང་ཚོ་ལ། དེ་ཐབས་ཤེས་ག་རེ་འདུག་ཟེར་བརྟག་ཅིག་ལབ་པ་ཡིན། དེ་ནས་ཕྱི་ཉིན་ཞབས་བརྟན་མང་པོ་སྒྲུབ་ཡ་ལབ་ཡོད། ཚང་མ་ཁོ་རང་ཚོས་བསྒྲུབས་འདུག་ཁྲ་འགུ་རིན་པོ་ཆེ་གི་གྲྭ་པ་བླ་མ་མཁན་པོ་དེ་ཚོ་བསམ་གྱིས་མི་ཁྱབ་པ་གི་ལྷག་བསམ་ཆེན་པོ། བླ་མ་ལ་དད་པ་ཆེན་པོ། ཞབས་ཕྱི་ཞུ་མཁན་དཔེ་མ་སྲིད་བསམ་གྱིས་མི་ཁྱབ་པ་ཡོད་རེད། ཁྱེད་རང་ཚོ་ལ་དེ་ནང་བཞིན་འདུག་བ། ཞབས་ཕྱི་ཞུ་འདུག་བ། ཞབས་ཕྱི་ཞུ་ནས་འདི་ཚོ་གང་ག་སྒྲུབ་པ་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ཁོང་རྣམ་པ་དེ་འདྲ་དཔེ་ཡོད་རེད། དེ་འདྲ་ཡིན་དུས་དེ་ད་ཁོང་རྣམ་པས་ཀྱི་དཔེ་འོ་བརྒྱལ་ཆེན་པོ་དེ་འདྲ་རེད་གི་འདུག་ཟེར་གསུངས་དུས་དེ་ང་ན་ཚ་དེ་ཡག་པོ་དྲག་མ་སོང་སྟེ། སྨན་ཁང་ནས་དེ་རིང་གུང་སེང་རག་དུས་དོ་དགོང་མཚན་ཆུ་ཚོད་10་པ་ལ་གུང་སེང་རག་དུས་སང་ཉིན་ཞོགས་ཀའི་ཆུ་ཚོད་11་10་11་ག་རེ་ཡིན་ན་གཅིག་གི་གནམ་གྲུ་ནང་ནས་འདིར་ཡོང་བ་ཡིན། ཡོང་ནས་ཤཱཀྱ་རིན་པོ་ཆེ་སྐུ་མདུན་བཅར་བ་ཡིན། དེ་ནས་ག་རེ་ཤེས་ཤེས་ཀྱི་དེ་ནས་འོ་ཚེ་འགུགས་དང་ཚེ་དབང་དང་ད་རྒྱས་པ་སྨན་ཁང་ནང་ནས་སྨན་ཁང་ICU་ནང་ནས་བྱེད་ཆོག་གི་མ་རེད་བ། དེ་ཚོ་ཞུས་པ་ཡིན། དེ་ནས་དེ་རིང་ཡང་འདི་ལ་དེ་ནས་བཅར་ནས་ད་ལྟ་མི་ནས་ཡ་ཤཱཀྱ་ཨེ་ན་ཡོང་བ་ཡིན། དེ་ནས་ད་ནང་ནས་ངས་ཁོང་ཚོ་ལ་ལབ་པ་ཡིན། དེ་ན་མཁན་པོ་ཚུལ་ཁྲིམས་རྒྱ་མཚོ་དང་། དེ་ནས་བླ་མ་ཀརྨ་འཕྲིན་ལས་གཉིས་ང་ཚོ་དཔེ་མ་སྲིད་མི་ཐོག་མང་པོ་མི་ཐོག་མང་པོ་གི་འབྲེལ་བ་རེད། དངོས་གནས་ཀྱི་ལོ་རྒྱུས་ཀྱི་ཐོག་ནས། དེ་ནས་རིན་པོ་ཆེ་ཁྱེད་དང་ང་གཉིས་མི་ཐོག་མང་པོ་གི་འབྲེལ་བ་ཡོད་མེད་ངས་མི་ཤེས། དེ་སྐྱེ་བ་འདི་ལ་ནི་འབྲེལ་བ་དཔེ་མ་སྲིད་པ་གི་ཟབ་པོ་རེད། དེ་ནས་ད་སྔས་མ་ནས་འབྲེལ་བ་ཡོད་ཀྱི་རེད་མ་གཏོགས་ཀྱི་དེ་ནས་ཐོབ་བྱ་གོ་བྱ་འདས་པ་མེད་པའི་ད་ལྟ་བ་ཡོང་གི་མ་རེད་བ། དེ་ཡིན་དུས་འབྲེལ་བ་ཅིག་ཡོད་པ་ཐག་ཆོད་པ་རེད། དེ་སོང་དུས་དེ་ང་འདི་ན་ཡོད་སླེབས་ཚར་དུས་ཁོ་རང་ཚོ་ཐུག་ག་ཆུ་ཚོད་ཆུ་ཚོད་ཁ་སང་ཕྱིན་པ་ཡིན། དེ་རིང་ང་མ་གི་ལ་ལས་ཀ་མང་པོ་འདུག་དེ་ནས་ཁྲ་འགུ་རིན་པོ་ཆེ་ད་དེ་རིང་མཇལ་ཁ་ཕྱིན་པ་ཡིན། ཁོང་ཏོག་ཙམ་སྙུང་གཞི་ཡར་ཁ་སང་ལས་ཏོག་ཙམ་ཅིག་ཡར་དྭངས་འདུག་ཡིན་ན་ཡང་ད་རུང་འོ་བརྒྱལ་ཆེན་པོ་ཞེ་དྲག་རེད། ད་ཁྱེད་རང་ཚོ་གི་ཐུགས་སྨོན་གནང་རོགས་གནང་། དེ་ང་རང་གི་ཞུ་བ་ཡིན། མ་གཞི་དགོན་པ་གིས་ཞུ་གི་རེད་བ། དེ་རེད། དགོན་པ་གིས་ཞེ་དྲག་སྒྲུབ་ཀྱི་འདུག་བསམ་གྱིས་མི་ཁྱབ་པ་ཞབས་ཕྱི་ཞུ་གི་འདུག་སྒྲུབ་ཀྱི་འདུག་དེ་ནས་ཁོང་གོང་ས་སྐྱབས་མགོན་ཆེན་པོ་གིས་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་གི་ཡོངས་འཛིན་ལ་བསྐོས་གནང་བ་རེད་བ། དེ་ང་ཚོ་གང་གིས་ཤེས་ཀྱི་རེད་བ། འོ་དེ་ནས་སྔོན་མ་སྦག་ས་ལ། སྦག་ས་ལ་ཆོས་སྒར་ཆེན་པོ་ཡོད་པའི་སྐབས་སུ་ལ་ང་དེ་དུས་སྤུ་གུ་ཆུང་ཆུང་ཅིག་རྡོ་རྗེ་གླིང་བསྡད་ཡོད་རེད། དེ་ནས་ཡར་ཕྱིན་ནས་ཡར་དེ་ནས་སྒང་ཏོག་ལ་ཡར་ཕྱིན་ནས་ཕོ་བྲང་དེ་པ་ལ་ཡར་མར་བསྡད་བསྡད་པའི་སྐབས་དེ་པ་ཅིག་ལ་ཡིན་ས་ཡོད། དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གདན་ས་གསུམ་གྱི་ནང་ནས་དེ་ནས་ད་ཚོགས་ལངས་ཞུ་དགོས་ན་ཡང་འདྲ། དེ་ནས་དམ་བཅའ་ཞུ་དགོས་ན་ཡང་འདྲ། ད་ག་རེ་གནང་གི་ཡོད་ན་དེ་ཐུན་མོང་མ་ཡིན་པ་ཅིག་གནང་ཡ་ཡོད་རེད་བ། འོ་དེ་གནང་བྱས་ནས་དེ་གི་མཚན་གནས་ཆ་ཚང་བཞེས་ནས་ཡར་ཕེབས་ནས་ཨ་ནི་ང་རང་གི་རྩ་བའི་བླ་མའི་གི་ཁོང་མཁན་དེ་ནས་བཀའ་བརྒྱུད་སྤྱི་ཡི་མཁན་ཆེན་ཟེར་ནས་དེ་དུས་མཚན་གསོལ་བ་རེད། དེ་སྤྱིར་བཏང་གི་བཀའ་བརྒྱུད་ཟེར་དུས་ཆེ་ཆེ་ཆུང་ཆེ་ཡོད་རེད། དེ་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་མར་པ་བཀའ་བརྒྱུད་དང་ཤངས་པ་བཀའ་བརྒྱུད་གཉིས་ཡོད་རེད། མར་པ་བཀའ་བརྒྱུད་ལ་ཆེ་ཆེ་ཆུང་བརྒྱད་ཡོད་རེད། དེའི་སྐབས་ལ་ད་གདན་ས་ཆེ་ཤོས་འདྲ་པོ་གཅིག་ཕ་ས་གསར་པོ་འདྲ་པོ་གཅིག་དང་པོ་བཞེངས་ཐུབ་མཁན་བཞེངས་གནང་མཁན་དེ་ང་རང་གི་རྩ་བའི་བླ་མའི་གི་བཞེངས་དུས་ཁོང་གིས་དེ་ལ་དེ་འདྲ་གནང་བ་རེད། ད་དེང་སང་ཡིན་ན་ད་གདན་ས་ཚང་མ་དེ་ནི་སྐྱབས་རྗེ་རིན་པོ་ཆེ་རྣམ་པ་ཚོ་གིས་དཔེ་མ་སྲིད་ཡག་པོ་བཞེངས་འདུག་དེ་གདན་ས་དེ་ཚོ་ནས་མཁན་ཆེན་མང་པོ་འདུག་དེ་མཁན་ཆེན་གཅིག